ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་17ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་གཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་གཅིག་ག་ཆགས་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་གཅིག་ག་ཆགས་འདུག་དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁུལ་དུ་ཅིག་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ཏེ་ད་དེ་ད་ལྟ་ཟེར་ལ་ད་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་ཡུཀ་རེན་དེ་ད་ཅིག་ད་གྲོང་ཁྱེར་ཆེ་ཁག་ནང་ལ་གློག་དང་ཁག་ད་ཅིག་ཆུ་གི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་འདི་དེ་ད་གློག་དང་ཁག་ད་ཅིག་ཆུ་གི་དཀའ་ངལ་འཕྲད་ཀྱི་ཡིན། ད་འདི་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་ངས་ད་འདི་གང་ལྟར་ཆུ་མཛོད་དང་ཁག་ད་ཅིག་གློག་ཁང་སོགས་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་གི་ཡོད། དེ་རིང་གང་ལྟར་བས་གནས་སྟངས་ཡང་དེ་འདྲའི་ཁག་ད་ཅིག་དཀའ་ངལ་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ཁག་ད་ཅིག་ཡུཀ་རེན་ནང་ལ་གློག་དང་ཆུ་གི་ཁག་ད་ཅིག་དཀའ་ངལ་ཧང་སང་ཞིག་འཕྲད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ཚུལ་ད་དེ་དཔེར་ན་གློག་དང་ཁག་ད་ཅིག་ཆུ་གི་དཀའ་ངལ་འཕྲད་དང་མ་འཕྲད་ད་ཁ་སང་ཕལ་ཆེར་ཚེས་15ནང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་གློག་ཁང་དང་ཆུ་མཛོད་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་ཅིག་ག་རེ་བཏང་རེད། ད་དེ་གང་ལྟར་གློག་ཁང་དང་ཆུ་མཛོད་སོགས་རྦད་དེ་ཁག་ད་ཅིག་ཛ་དྲག་གི་གནས་སྟངས་སྒང་ལ་ཡོད་པའི་དེ་འདྲའི་གང་ལྟར་བས་བཀའ་ཞིག་བཏང་སོང་བ། ད་ང་ཚོ་དེ་ཨིན་ཇི་སྐད་ནས་ཞུ་བ་ན་Emergency Declaration ལབ་རོ། འོ་དེ་འདྲའི་གང་ལྟར་བས་བཀའ་དེ་བཏང་གི་འདུག་འོ་ད་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ཅིག་ཡུཀ་རེན་གྱི་གློག་ཁང་དང་ཆུ་མཛོད་ཚོ་ལ་ད་ར་ཤི་ཡ་ངོས་ནས་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་དགུན་ཁ་གི་དུས་ཚོད་ཆགས་ཡོད་རེད་བ། འོ་དེར་སོང་ད་འདི་གང་ལྟར་དུས་ཚོད་དེ་ཨ་ནི་ར་ཤི་ཡ་ངོས་ནས་བས་ད་ཅིག་གོ་སྐབས་ཡང་མ་གང་ལྟར་ད་ཁེ་བཟང་འདྲ་བོ་ཞིག་ལེན་གྱི་ཡོད་རེད་བ། ད་འདི་གང་ལྟར་ཁག་ད་ཅིག་ཡུཀ་རེན་གྱི་གློག་ཁང་ཆུ་མཛོད་ལ་གཏོར་སྐྱོན་ཞེ་པོ་དང་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེའི་ཁག་ད་ཅིག་ཡུཀ་རེན་གྱི་མི་མང་ལ་གང་ལྟར་བས་ད་ཅིག་ཉི་མ་ཉི་མ་གི་མི་ཚེ་ནང་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་ན་དེ་ཐད་ཀར་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་གྲོས་བསྡུར་བྱས་སོང་ལ་ཁྱད་པར་བརྒྱ་ཆ་བརྒྱ་བཟོ་ཡི་རེད་བ། ད་གང་ལྟར་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་ཁ་ཤས་ད་ཁས་ལེན་མ་བྱེད་རང་བྱེད་བྱས་དེ་འདྲའི་གནས་སྟངས་ད་ཡོང་སྲིད་རོ། ད་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ར་ཤི་ཡ་ངོས་ནས་གང་ལྟར་ཅིག་ཡུཀ་རེན་གྱི་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ཡུཀ་རེན་ངོས་ནས་ཡང་ཕར་གང་ལྟར་ཅིག་ར་ཤི་ཡ་དེར་ད་ཅིག་ལྟེ་གནས་གལ་ཆེ་བོ་ཡིན་ན་རེམ་དེ་འདྲ་གང་ལྟར་སྣུམ་དང་ད་ཅིག་གས་ས་ཆ་དང་གཏོར་སྐྱོན་མུ་མཐུད་བཏང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་དེ་འདུག་དེ་བཞིན་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་གཟའ་ལྷག་པ་ཡིན། ད་ཁ་སང་ཕལ་ཆེར་ཚེས་14ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་འདི་ད་ལྟ་ཚེ་ལ་ད་ལྟ་ར་ཤི་ཡ་ཡུཀ་རེན་འདིར་ད་ཅིག་དཀའ་ངལ་སེལ་སྒང་ལ་ཨ་ནི་གང་ལྟར་ཅིག་ཡུཀ་རེན་གྱི་འདིར་ད་ཅིག་ཤུགས་རྒྱག་པ་ལ་ནི་ར་ཤི་ཡ་ནི་ཏིག་སྤེལ་ཏེ་ཤུགས་དེ་མང་ང་རྒྱག་གི་འདུག་ཟེར། རྡོག་རྡོག་བྱས་ན་ར་ཤི་ཡའི་ཕྱོགས་ནས་གང་ལྟར་དཀའ་ངལ་སེལ་ལ་འདོད་པ་མང་ང་བསྟན་གྱི་འདུག་ཟེར། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ད་དཀའ་ངལ་དེ་སེལ་སྒང་ལ་ཡུཀ་རེན་གྱི་གང་ལྟར་བཀག་རྡོ་བཟོ་ར་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱའོ། ད་དེ་ད་སྐད་ཆ་བཤད་སོང་ལ་ད་ཁ་སང་ཚེས་16ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་ལན་འདྲ་བོ་ཅིག་ག་རེ་སྤྲད་ཤག་ལ། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་ལ་གང་ལྟར་བས་གནས་ཀྱང་ཉན་མ་གང་ལྟར་བས་བཀག་རྡོ་ཞིག་རྙེད་དེ་ཨ་ནི་ར་ཤི་ཡ་ཆགས་ཀྱི་ཡོད་རེད། ད་དེ་ཡུཀ་རེན་འདྲ་བོ་ཆ་མཚོན་པ་ན་ག་དུས་ནས་གང་ལྟར་ཅིག་དཀའ་ངལ་དེ་སེལ་སྒང་ལ་བས་ཤུགས་རྒྱག་མ་གང་ལྟར་དཀའ་ངལ་སེལ་སྒང་ལ་བས་ད་ཅིག་གྲ་སྒྲིག་བྱས། དཔེར་ན་གྲ་སྒྲིག་བྱས་དང་མ་བྱས་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་དེ་རེད་ཞི་བའི་གང་གྲོས་ཆོད་ད་ལྟ་དོན་ཚན་20ཅིག་བཏོན་རེད། འོ་ད་དེ་གི་གྲོས་ཆོད་ད་ཨ་ནི་ཡུཀ་རེན་གྱི་རྒྱབ་སྐྱོར་གཙང་མ་གཙང་རྐྱང་བྱས་རེད། འོ་དེ་འདྲ་སོང་ཙང་ཨ་ནི་དཀའ་ངལ་སེལ་སྒང་ལ་བཀག་རྡོ་བྱེད་མཁན་དེ་ཨ་ནི་ར་ཤི་ཡ་རེད་ལབ་ནས་དེ་འདྲའི་གང་ལྟར་བས་ཁོ་རང་གསལ་བཤད་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན། དཔེར་ན་ར་ཤི་ཡ་ཡིན་དང་མིན་ད་ད་ལྟ་ཟེར་ལ་ར་ཤི་ཡ་ངོས་ནས་ད་ཡུཀ་རེན་གྱི་གེ་སི་དང་ད་ཅིག་གང་ལྟར་ཅིག་ཆུ་མཛོད་སོགས་ལ་ཡང་མིན་ན་གང་གློག་ཁང་སོགས་གཏོར་སྐྱོན་དང་དེ་ཚོ་ལ་ལྟ་དང་ཟེར། ད་ག་རང་ཡིན་གང་ལྟར་ད་ཅིག་གསལ་བོ་གསལ་རྐྱང་ཆགས། གསལ་བོ་གསལ་རྐྱང་ག་རེ་ཆགས་ཟེར་ན་ནི་ད་ལྟ་ཟེར་ལ་ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་ནི་དཀའ་ངལ་སེལ་འདོད་པ་རྩ་བ་ནས་ཡོད་མ་རེད་ཟེར། ཨ་ནི་གལ་སྲིད་དཀའ་ངལ་སེལ་འདོད་པ་ཡོད་པ་ན་ཨ་ནི་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་གནད་འགག་དེར་གལ་མི་འདུག་བ་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་བཀག་རྡོ་བྱེད་མཁན་དེ་ར་ཤི་ཡ་ཡིན་པ་སོང་ཙང་ཨ་ནི་གལ་སྲིད་གནོན་ཤུགས་ཤིག་སྤྲད་དགོས་ཡོད། ཨ་ནི་གལ་སྲིད་རྩིས་ཁྲ་ཞིག་བཏང་དགོས་ཡོད་ན་ཨ་ནི་བཏང་ས་དེ་ར་ཤི་ཡ་མ་གཏོགས་ཨ་ནི་ང་ཚོ་ཡུཀ་རེན་མ་རེད་ལབ་ནས་དེ་འདྲའི་ག་ད་ཁོ་རང་པས་ད་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ངས་ལ་ཤོད་ནང་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ནང་ལ་ད་ཅིག་གློག་དང་ཆུ་ཡི་གང་ལྟར་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་ཀྱི་འདུག་ད་འདི་ད་ལྟ་དཀའ་ངལ་འཕྲད་དང་འབྲེལ་བའི་ཐོག་ནས་ད་ཁ་སང་ཕལ་ཆེར་ ཚེས་16་ནང་ལོགས་ལ་ཨ་ནི་ནེ་ཊོ་དེར་ད་ཅིག་འགོ་ཁྲིད་མཐོ་ཤོས་དེ་ད་མཱག་རུ་ཊི་ངོས་ནས་ད་ཅིག་ཛེ་ལན་སི་ཀི་ལ་ཕར་ཁ་པར་བཏང་ནི་ཁ་པར་བཏང་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཁ་ལོ་ད་ཅིག་ཡུཀ་རེན་དེར་ད་ཅིག་དཀའ་ངལ་སོགས་འབྲེལ་བའི་ཐོག་ནས་ཨ་ནི་ནེ་ཊོ་དང་ཡུ་རོབ་ངོས་ནས་ཨ་ནི་རྒྱབ་སྐྱོར་ཅིག་མུ་མཐུད་བྱས། ཨ་ནི་རྒྱབ་སྐྱོར་མུ་མཐུད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་རྒྱབ་སྐྱོར་དང་ད་རྦད་དེ་ད་ལྟ་ཡི་རྐང་ཙམ་མ་ཡིན་པ་ཨ་ནི་མ་འོངས་པ་ཡང་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་ནས་ཨ་ནི་ཡུཀ་རེན་གྱི་གནས་སྟངས་དེ་ག་འདྲ་བྱས། དཔེར་ན་ཡུཀ་རེན་གྱི་བདེ་སྲུང་དེ་ཚོ་ག་འདྲ་སྲུང་སྐྱོབ་བྱས། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་འགོ་ནས་འཛུགས་སྐྲུན་ག་འདྲ་བྱུང་ལ་དེ་ཚོ་ག་ལ་ད་ཅིག་ནེ་ཊོ་དང་ཡུ་རོབ་ཀྱིས་ད་ཅིག་རྒྱབ་སྐྱོར་དེ་རུ་བྱས་ཡིན་པ་དེ་འདྲ་ཡང་བས་ད་ཅིག་སྐད་ཆ་དེ་འདྲ་བཤད་ཡོད་ཡང་དེ་འདྲའི་གང་ལྟར་དེ་འདྲའི་སྐོར་ལ་ནི་གྲོས་བསྡུར་བྱས་ཡོད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མིན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་16་ཉིན་ཚོ་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེ་ཁྲོན་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཚེ་ལ་ཁ་ལོ་ད་ཅིག་ཕེ་ད་དམག་སའི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཅིག་འཛིང་སྐབས་སུ་ཨ་ནི་གང་ལྟར་ཕ་གི་ནང་ལ་ད་དགོས་མཁོ་ཆེ་ཤོས་ཅིག་ད་མཚོན་ཆ་དང་ཁ་ལོ་ད་ཅིག་སྤྱིར་བཏང་ཚོ་ཙམ་མ་ཡིན་པ་ད་དེ་ལས་དགོས་མཁོ་ཆེ་ཅིག་གསང་བའི་གནས་ཚུལ་མཁོ་སྤྲོད་བྱས་ཟེར་བ། ད་གསང་བའི་གནས་ཚུལ་མཁོ་སྤྲོད་བྱས་ལབ་ཡི་སྐབས་སུ་ད་སྔོན་མ་ནང་ལྟར་ཡིན་པའི་མི་གཅིག་ཕར་འགྲོ་དེར་གལ་མ་ཡིན་པ་ད་ཅིག་དྲ་རྒྱ་ཐོག་ནས་ཡིན་ནའང་རེད། ཨ་ནི་མི་སེར་སྲུང་སྐར་དང་དེ་ཚོ་བརྒྱུད་ནས་གསང་བའི་གནས་ཚུལ་དེ་མཁོ་འདོན་བྱས་ཏེ་ཧང་སང་གལ་ཆེ་བོ་རེད་བ། དཔེར་ན་ར་ཤི་ཡའི་དམག་སྒར་ཞིག་ག་པར་འདུག་ཡང་མིན་ན་ར་ཤི་ཡའི་དམག་དང་འབྲེལ་བ་ཡོད་ལྟེ་གནས་གལ་ཆེ་བོ་ཞིག་ག་པར་འདུག་ད་དེ་ཚོ་ཚང་མ་མགོ་ཚོས་ཀྱི་དེ་གསང་བའི་གནས་ཚུལ་དེ་དགོས་ཀྱི་ཡོད་རེད་བ། དེ་ཏག་ཏག་མེད་པ་ན་ད་དམག་ཤོར་ཡས་ཀྱི་ད་ག་ལ་གང་འཚམ་རྦད་དེ་ད་ཉེན་ཁ་སླེབས་ཟེར་བ་དེ་འདྲ་སོང་ཙང་ཨ་ནི་འདི་གསང་བའི་གནས་ཚུལ་སྤྲད་ཚུལ་སྒང་ལ་ད་སྤྱིར་བཏང་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་རོགས་པ་ཡིན་ན་མེད་ན་དེ་ཨ་རིས་བྱས་རེད་བ། ད་གང་ལྟར་ཡུཀ་རེན་ངོས་ནས་ར་ཤི་ཡའི་ལྟེ་གནས་གལ་ཆེ་བོ་རེད། དམག་སྒར་གལ་ཆེ་གཏོར་སྐྱོན་བཏང་མང་ཆེ་བ་ལ་གསང་བའི་གནས་ཚུལ་ཨ་རིས་སྤྲད་འདུག་བ། ད་འདི་ཨ་རིའི་གསང་བའི་ལས་ཁུངས་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ཨི་ལོན་མཱསི་ཀི་གི་དྲ་རྒྱ་འདི་སི་ཊར་ལིང་ཚོ་བརྒྱུད་ནས་རོགས་པ་མང་པོ་བྱས་རོགས། ད་ནི་དེ་བྱས་འདི་བྱས་སོ་སྲིད་འཛིན་ཁྲོམ་སླེབས་ནས་དེ་ཕྱིར་འཐེན་བྱས་དེ་རིང་སྐད་ཆ་དེ་འདྲ་ཞིག་བྱུང་སོང་། དེ་འདྲ་སོང་ཙང་ཨ་ནི་དེ་གི་ཚབ་ལ་ད་ད་ལྟའི་ཆར་ཧྥ་རན་སི་ངོས་ནས་ཨ་ནི་བརྒྱ་ཆ་23་གི་དེར་ད་ཅིག་གསང་བའི་གནས་ཚུལ་ཅིག་ཕར་ཡུཀ་རེན་ལ་མཁོ་སྤྲོད་བྱེད་ཀྱི་ཡོད་མ་གང་ལྟར་བས་རྒྱབ་སྐྱོར་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས་ད་དེའི་ཤུལ་ལ་གང་ལྟར་ད་ལྟའི་ཆར་གང་ལྟར་ད་སྤྱིར་བཏང་ཡུ་རོབ་དང་ག་ཟེར་དེ། ནེ་ཊོ་ངོས་ནས་ལམ་སང་ཨ་རི་གི་ཅིག་བྱ་བ་དང་ད་ཚད་བྱེད་ཐུབ་ཡ་ད་གལ་ཡ་མ་རེད། དེ་ནས་ག་ད་ཁོང་ཚོ་གི་ད་ཅིག་གོམ་པ་ནས་གོམ་པ་གཅིག་གཉིས་ནས་ག་ད་དེ་ད་ཅིག་ཕེ་ཐབས་ཤེས་བྱེད་ཀྱི་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མིན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ཁ་སང་ཚེས་16་ཡང་དེང་ད་ཚེས་17་ནང་ལ་ཨ་ནི་ད་ལྟ་ཡང་ག་ཟེར་དེ་ཡུཀ་རེན་གྱི་སྐུ་ཚབ་ཚོགས་པ་ཅིག་ཨ་ནི་ཨ་རི་ནང་ལ་འགྲོ་གི་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་འགྲོ་དེང་གི་ད་ནི་ད་དེ་འགྲོ་གི་ད་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་ཆེད་དུ་ཨ་ནི་ཞི་བའི་གྲོས་གཞི་དོན་ཚན་20་ཞིག་བཏོན་ཡོད་པ། ད་ཇི་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མ་ཡིན་པ་ད་ཡུཀ་རེན་ད་གང་ལྟར་ཁོ་གཉིས་མཉམ་རུབ་ཀྱི་དོན་དེ་འདྲ་གི་དོན་ཚན་ཞིག་བཏོན་ཡོད་པ། འོ་དེར་སོང་ད་དེའི་དོན་ཚན་སུ་ནང་ལ་ཡོད་རྒྱུ་དེ་ཅིག་ཁའོ་ད་དེའི་གྲོས་གཞི་སུ་ནང་ལ་ཡོད་རྒྱུ་དོན་ཚན་སུ་སྐོར་ལ་ཨ་ནི་འགོ་ནས་གང་ལྟར་བས་གྲོས་བསྡུར་ཨ་ནི་གྲོས་བསྡུར་ཇི་ལྟར་དེ་ཙམ་མ་ཡིན་དམིགས་སུ་བཀར་བྱས་ད་ཅིག་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཀྱི་སྒང་ལ་ཨ་ནི་ད་འཆར་གཞི་ག་འདྲ་ཞིག་བཏིང་དགོས་འདུག་ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ག་ལ་ཟེར་དེ། འཛུགས་སྐྲུན་བྱས་ར་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཕྱོགས་མང་པོ་རེ་གང་ལྟར་དཀའ་ངལ་སེལ་ཚར་རེ་བྱས་ནས་ད་ལས་འཆར་མང་པོ་ཡོད་རེད་པ། ད་དེ་ཚོ་སྒང་ལ་གྲོས་བསྡུར་བྱས་ཆེད་དུ་ཨ་ནི་སྐུ་ཚབ་ཅིག་ཕ་གི་ནང་འགྲོ་ཡི་འདུག་ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གྲོས་བསྡུར་དང་ད་ལྟའི་ཆར་བྱེད་ཀྱི་དམིགས་ཡུལ་གཙོ་བོ་ད་དེ་ད་ལྟ་བདུན་ཕྲག་རྗེས་མ་ནང་ལ་ད་ལྟ་འཛམ་གླིང་རྒྱལ་སྤྱི་གི་དེར་ད་ཅིག་ཚོང་ལས་ཀྱི་ཚོགས་འདུ་གལ་ཆེ་བོ་ཚོགས་ཀྱི་འདུག་བ། ད་ལྟ་ཌ་ཝོ་སི་ནང་ད་དེ་ཕལ་ཆེར་སུའུ་ཙི་ལན་ནང་ཡིན་ཚོད་འོ་ད། དེ་གི་ཚོགས་འདུ་ནང་ལ་ཨ་ནི་དེ་གི་གྲོས་གཞི་དེ་ལ་ད་མཐའ་མ་གི་མཚན་རྟགས་རྒྱག་ཐུབ་ཡའི་ཆེད་དུ་ཨ་ནི་ག་ད་གྲོས་བསྡུར་བྱེད་ཆེད་དུ་ཡང་འགྲོ་ཡས་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དེའི་སྒང་ལ་ད་མཚན་རྟགས་རྒྱག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལན་ད་ཡུཀ་རེན་སྐུ་ཚབ་ཨ་རི་ནང་ལ་འགྲོ་ཡ་གི་ད་དམིགས་ཡུལ་ཅིག་ག་རེ་ཚུལ་ལ་ད་དེ་ད་ག་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་ཆེད་དུ་ཨ་ནི་དེ་འདྲའི་གི་ཞི་བའི་གྲོས་གཞི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེ་ད་ཅིག་ཞི་བའི་གྲོས་གཞི་དོན་ཚན་20་བཏོན་བྱས་ད་ཕལ་ཆེར་བདུན་ཕྲག་གཉིས་གསུམ་ཅིག་འགྲོ་སོང་བ་ཡིན་ན། ཡིན་ན་ཡང་ད་རུང་ད་ལྟ་དེའི་གི་གྲོས་གཞི་ཚོ་ལ་ཨ་ནི་ར་ཤི་ཡའི་ལྟ་སྟངས་དང་ར་ཤི་ཡའི་ལན་ག་རེ་ཡིན་མིན་དེ་རུང་ད་ལྟ་གསལ་པོ་གང་ཡང་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ཡང་ཅིག་ཧ་གོ་ཡ་ཡང་མིན་ན་ར་ཤི་ཡའི་ལྟ་སྟངས་དང་ར་ཤི་ཡའི་གང་ལྟར་ད་ཅིག་བས་ཁོ་ཚོ་གི་ལན་ག་རེ་ཡིན་མིན་སྒང་ལ་ད་ཅིག་ཧ་ཅིག་གོ་ཡ་ཆེད་དུ་ཨ་ནི་ད་ལན་ད་ལྟ་སྐུ་ཚབ་དེ་ཨ་ནི་ཨ་རི་ནང་ལ་འགྲོ་ཡི་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གི། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཡུཀ་རེན་དེ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་ད་ཅིག་ཚོགས་མི་ཆགས་ཡ་དེ་འདྲ་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད་པ། ད་དེ་ཐབས་ཤེས་བྱས་པ་ནང་ལྟ་ཡི་གང་ལྟར་ཡུཀ་རེན་དེ་ད་ཅིག་ཚོགས་མི་རྒྱལ་ཁབ་གཞན་དང་མ་འདྲ་བ་གང་ལྟར་མགྱོགས་པོ་ཞེ་པོ་ཅིག་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་འཛུལ་ཐུབ་པའི་དེ་འདྲ་གང་ལྟར་བས། ཐབས་ཤེས་བྱེད་ཀྱི་ཡོད་པ་ཡང་དེ་འདྲའི་གང་ལྟར་བས་ད་ཅིག་ལམ་པ་ཅིག་ཁོང་ཚོ་གིས་བཟོ་གི་ཡོད་གང་ལྟར་ གསལ་བསྒྲགས་འདྲ་བོ་ཅིག་བྱས་ཤིང་། ད་ཡིན་ནའི་གང་ལྟར་མགྱོགས་པོ་ཞེ་པོ་ཅིག་ཡུཀ་རེན་ད་ཅིག་ཚོགས་པ་ནང་ཚོགས་མི་ནང་འཛུལ་ཐུབ་ཀྱི་ཡོད་ན་ད་རྦད་དེ་ཡོངས་སུ་ཚོགས་མི་ཆགས་ཏེ་ད་རུང་དེ་ཁག་པོ་རེད་འདུག་བ། ད་fully member ཆགས་དེ་ཁག་པོ་འོ་དེར་སོང་ད་དེ་ཚོ་སྐོར་ལ་ད་རུང་མུ་མཐུད་ཅིག་གྲོས་བསྡུར་ད་བྱེད་ཀྱི་ཡོད། མུ་མཐུད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཐག་གཅོད་ད་བྱེད་ཀྱི་ཡོད་དེ་རིང་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་མ་གང་ལྟར་མགྱོགས་པོ་ཞེ་པོ་ཅིག་འཛུལ་ཐུབ་པའི་སྒང་ལ་གང་ལྟར་ཁོང་ཚོ་བས་ད་གྲ་སྒྲིག་ཅིག་བྱེད་ཀྱི་ཡོད། དེ་རིང་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་16ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཁ་གསལ་དེ་ད་ད་ལྟ་དེ་ཚོ་ལ་ཡིན་ནའང་རེད། ཡང་མིན་ན་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ཡུཀ་རེན་དེར་ད་ཅིག་གློག་ཁང་དང་ཆུ་མཛོད་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་ལྟེ་གནས་གལ་ཆེ་ཚོ་སྲུང་སྐྱོབ་བྱེད་ཆེད་དུ་ད་ད་ལྟ་ཨ་རི་དང་ནེ་ཊོ་ཡུ་རོབ་ངོས་ནས་གང་ལྟར་ཕར་ཡུཀ་རེན་ལ་མཚོན་ཆ་བཀག་ཉར་མ་ལག་ག་ལ་གང་འཚམ་ཞིག་བཏང་ཡོད་རེད། འོ་དེར་སོང་ཙང་ད་དེ་གི་མཚོན་ཆ་བཀག་ཉར་མ་ལག་དེ་ཚོ་ད་ལྟའི་ཆར་ད་ཅིག་གང་ལྟར་ར་ཤི་ཡས་གཏོར་སྐྱོན་ཚོ་བརླག་གི་མི་འདུག་ལ། ད་ད་དུང་བཤད་ན་ར་ཤི་ཡས་གཏོར་སྐྱོན་ཚོ་བཏང་ནང་ད་ཡིག་དེ་ཚོ་ཕར་གང་ལྟར་ད་ཅིག་བཀག་ཐུབ་ཀྱི་མི་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་མུ་མཐུད་དེ་ཚོ་སྒང་ལ་རྒྱབ་སྐྱོར་བྱེད་ག་མུ་མཐུད་དེ་ཚོ་སྒང་ལ་གང་ལྟར་ད་ཅིག་རོགས་པ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་རེ་སྐུལ་འདྲ་བོ་ཅིག་ཞུས་བྱས། ད་དེ་ད་ལྟ་ངས་ལ་ཤོད་ནང་ད་གི་ད་ལྟའི་ཆར་ར་ཤི་ཡས་གཏོར་སྐྱོན་ཚད་ལས་བརྒལ་བ་ཞིག་བཏང་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་གཏོར་སྐྱོན་དེ་བཏང་ནང་ད་ཡིག་དེ་ནང་ལྟར་གང་ལྟར་བས་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་ཡིན་ན་རེད། དེ་འདྲའི་གང་ལྟར་མདེའུ་རིགས་དེ་འདྲ་འགེལ་གྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་བསམ་ཚུལ་རེད་ཡམ་དེ་འདྲའི་རེ་བ་འདྲ་བོ་ཅིག་ཞུས། དེ་བཞིན་ད་དེ་མུ་མཐུད་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ཚོ་ཁ་གསལ་དེ་ད་ལྟ་ཁ་སང་ཚེས་16ཉིན་ཚོ་ལ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་རི་པབ་ལིག་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ཨ་ནི་ཁོང་ཚོ་ངོས་ནས་ཡང་ཡུཀ་རེན་ལ་ཕར་ད་མཁའ་དམག་གི་གནམ་གྲུ་ག་ལ་གང་འཚམ་ཞིག་བཏང་གི་རེད་འདུག་ཨ་ནི་འདི་མཁའ་དམག་གནམ་གྲུ་བཏང་གི་ད་འདི་གང་ལྟར་ད་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་ད་ཅིག་གཏོར་སྐྱོན་བཏང་སྐབས་སུ་མེ་ཤུགས་འཕུར་མདའ་རེད། ཨ་ནི་མེ་ཤུགས་འཕུར་མདའ་ཙམ་མ་ཡིན་པ་མི་མེད་གནམ་གྲུ་རིགས་དེར་མང་པོ་ཞེ་པོ་ཞིག་བཏང་གི་རེད། འོ་ད་སོང་ཙང་འདི་ད་ལྟ་མི་མེད་གནམ་གྲུ་ཚོ་གང་ལྟར་ཅིག་གཏོར་ཐུབ་པའི་ཆེད་དུ་ཨ་ནི་ཡང་དེ་འདྲའི་གང་ལྟར་བས་མཁའ་དམག་གི་གནམ་གྲུ་དེར་བཏང་གི་ཡོད། ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ཚོ་ཁ་གསལ་དེ་ད་ལྟ་ཧྥ་རན་སི་དང་ད་ལྟ་ཅིག་ཨི་ཊ་ལི་དེ་ཚོ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་འདྲ་བོ་ཅིག་ག་རེ་བཤད་ལ། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་དེ་དཀའ་ངལ་སེལ་ཆེད་དུ་ཨ་རི་དང་ཡུ་རོབ་ཡུཀ་རེན་ཁོ་ཚོ་གསུམ་ཙམ་ཞིག་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་ར་ཤི་ཡ་ལ་ཕར་ད་ཅིག་འབྲེལ་བ་བྱེད་ཀྱི་ཡོད། ཡང་མིན་ན་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱེད་ཀྱི་ཡོད། དེ་འདྲའི་བསམ་ཚུལ་ཚོ་རེ་ཁ་ཚ་སླེབས་སོང་ང་། ད་རྡོག་རྡོག་གང་ལྟར་དཀའ་ངལ་སེལ་ལ་ར་ཤི་ཡ་མཉམ་དུ་གྲོས་བསྡུར་མ་བྱས་རང་བྱས་ཆགས་ཀྱི་རེད། དེ་འདྲ་སོང་ཙང་ནི་ཡུ་རོབ་དེ་འདྲའི་གང་ལྟར་བསམ་ཚུལ་སླེབས་དུས་གང་ལ་ད་ད་ལྟ་ཁ་སང་ཚེས་16ཚོ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ལན་འགྲོ་ཁ་ཅིག་ད་དེ་ཡག་པོ་རེད། གང་ལྟར་ཡུ་རོབ་ངོས་ནས་ཨ་ནི་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱེད་དུ་འགྲིག་གི་ཡོད། གང་ལྟར་དཀའ་ངལ་སེལ་གྱི་ལམ་པ་ཅིག་བཙལ་རྒྱུ་ར་རེད་ཟེར། དེ་འདྲ་སོང་དེ་ཚོ་གང་ལ་ཨ་ནི་ར་ཤི་ཡའི་རྒྱབ་སྐྱོར་ས་ཡོད་པའི་དེ་འདྲའི་གང་ལྟར་བས་ཡང་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁ་གསལ་དེ་ཡུ་རོབ་དང་ར་ཤི་ཡ་གཉིས་བར་ལ་ད་ཅིག་ཐད་ཀར་གྱི་གྲོས་བསྡུར་དང་ཐད་ཀར་དེ་རེད་སྐད་ཆ་བཤད་དེ་ད་ཕལ་ཆེར་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་སོང་ཙང་རྦད་དེ་མཚམས་བཞག་རོགས། ད་ལྟ་བར་དུ་གལ་བྱུང་མེད་བ། ད་ཅིག་ད་དམག་དེ་མ་ཤོར་སྔོན་ལ་ད་ད་ལྟ་དེ་ཧྥ་རན་སི་སྲིད་འཛིན་མེ་ཀི་རོན་རེད། ད་ལྟ་འཇར་མ་ནི་ཅན་སི་ལར་ཨོ་ལབ་ཤོལ་ཚ་ཚང་མ་ཕར་ར་ཤི་ཡ་ནང་འགྲོ་ར་འགྲོ་བའི་ཚེ་མ་དེ་པུ་ཏིན་ཐུག་བྱས་གྲོས་བསྡུར་མང་པོ་བྱས་རོགས། ཡིན་ན་དམག་དེ་ཤོར་ཚར་རེད་བྱས་ནས་ཕལ་ཆེར་རྦད་མཚམས་བཞག་ཡིན་པ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཡང་མགོ་ནས་དེ་ཡིག་ཐིག་རྒྱག་ཡ་སྒང་ལ་ཡང་ཅིག་རེ་བ་ཡོད་ཟེར་མི་དེ་ཚོ་སྒང་ལ་ད་ཕྱོགས་གཉིས་ཀྱིས་ཡང་ཅིག་གྲ་སྒྲིག་བྱེད་ཀྱི་ཡོད། དེར་ཡང་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཉིན་ལྟར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཡིན་མཐའ་མ་ད་ངའི་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་ཅིག་རེ་བ་ཅིག་ག་རེ་ཞུས་ན། ད་དེ་ངས་དེ་ལྟར་བརྙན་ཐུང་ཚོ་ལྟ་ཡས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས། ཨ་ནི་ཚོགས་ཞུགས་བྱས་ཙམ་མ་ཡིན་པ་ད་ཅིག་ཕར་ཚུར་ག་མོ་བརྒྱུད་སྐུལ་ཨ་ནི་དགའ་རྟགས་དང་མཆན་དུ་ཅིག་སྤྲད་རོགས་བྱེད། ཚུར་སྤྲད་ཐུབ་ན་ང་ལ་བརྒྱ་ཆ་100ཕན་ཅིག་ཐོགས་འདུག་དེར་སོང་ཙང་ནི་ཚང་མ་དེ་འདྲ་བོ་བྱེད་ཐུབ་པའི་ངས་དེར་ད་ཅིག་རེ་བ་ཞུ་ཡིན། ད་ཅིག་བྱེད་ཐུབ་པའི་ཙམ་མ་ཡིན་པ་ད་ལྟ་བར་དུ་གང་ལྟར་ད་ཅིག་ང་རང་གི་རེ་བ་ཞུ་བ་ནང་ད་གི་ཚང་མ་དེ་ཅིག་དེ་འདྲ་བོ་ཅིག་བྱེད་འདུག་དེར་སོང་ཙང་ནི་གང་ལྟར་དེ་མུ་མཐུད་བྱེད་ཐུབ་པའི་ངས་དེར་ད་ཅིག་རེ་བ་ཅིག་ཞུ་ཡིན། ཨོ། ལགས་སོ། ཨ་ནི་ངས་དེར་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།